ཚུགས་ས་ཚུགས་ས་ཚུགས་ས། ཚུགས་ལ་པར་ཚུགས་བཅུག་ན་སུབ་ཀྱི་ཨ་ལ་སྦྱངས་ས། ཤོ་གྲུབ་རེད་བ། ད་ཅོ་ལ། ད་དོག་དོག་དོག་ད་ཁ་ཐུག་དཔེར་ན་མ་གཏོགས་སྐྱག་གི་སྐྱོ་གི་མེད་ད། ད་ལོག་གི་ཡིན་ད་ཁོ་ཁྱི་མོ། ཨ་མ་ཝེ། སྡུག་ཅི་ད་བི་གོ་ན་ང་ད། ད་ལོག་གི་ཡིན། ཆོས་ཅག་དེ་ནས་ཀྲོམ་ཙེ་ཆོས་བ་ན་ད་ལ། ཆོས་ཅག་དེ་ནས་ཀྲོམ་ཙེ་ཆོས་བ་ན་ད་ལ། ཆོས་རྒྱུ་མེད་རྙོག་དྲ་ཚ་བོ་ཟ་རི་བ་རི་དེ་འདྲས་ན་ནི་ག་རེ་ན་ག་ག་རེ་ན་ག་ག་རེ་ན་ག་ཨོ་ཙི། ད་གཅིན་པ་ཕོ་ཉེ་རེད་བྱས། དུ་བ་བཟང་སྤྱོད་ཅིག་དང་ཤོར་མི་འདུག་ཨ་ལེ། མེད་ན་ད་ག་ལོས་གི་ཡིན་ད་ཡ། ཨ་ཙི། དོགས་གཞི་རྒྱག་རྒྱུ། ད་ཡིན་ན་དཔེ་བསགས་བཞག་གོ། ང་ད་རང་ང་ད་གོ་ད་རེ་ཆོས་རྗེ། ཨ་ཅེ་ཁུ་ཐུག་འགྲོ་ཅེ་གོ་ཤ། ད་ཡིན་ན་གཟིམ་ཆུང་ཡོད་ཟིན། ལྷན་རྒྱས་གསན་དང་། ངའི་ནང་གི་པ་ཕ་ད་རང་ཞོགས་ཀས་ནས་ཤག་ལ་སྐྱོབ་གསོའི་དངུལ་ལེན་ག་ཕྱིན་སོང་། ད་དུང་ལས་ལོག་ཡོང་གི་མི་འདུག་ག་པར་ཕྱིན་མིན་ན་ཨ། འོ་རེད། ཏག་ཏག་རེད། ད་ཡར་ལྟོས་ཨ། མ་ཚ་མ་གི་ཆང་ཁང་དེ་ཤོ་རྒྱག་པའི་དེ་ཡོད་རེད། ད་ག་ར་པའི་མི་ཆེ། ཨ་རོ་ད་ཡིན་ན། ཡོ་ཡོ། ནང་གི་ཨ་མ། ཡོ་ཡོ། ཨ་མ་རྐུབ་རེ། ཡོ་ཡོང་གི་ཡོད་དོ། ཕར་གི་ལོག་ཡོང་གི་ཡོད་ཅེ། ཡོང་གི་ད་ཅེ། ཨེ་ཧ་ཨེ་ཀ་བའི་དུས་སུ་ཨེ་ཏིམ་ལ་ང་ཨེ། ད་ཡ་དེ་ཨ་ར་ཅི་ད་ཏུ་ཧོ་ཙི་མི་དེ་ཡིན་ན། ད་ར་ཆུང་པོར་ཏུ་རེ་ཟིན་སོང་ཨ། ག་རེ་ར། ད་ག་ར་པའི་མི་ཆེ་ངོ་ཚ་རྒྱུ་མེད་པ་ར་རེད་ཅེ། ལྷན་རྒྱས་གསན་དང་། ང་ཚོའི་གྲོང་ཚོའི་ནང་གི་མི་འཇོན་ཐང་ཆེ་བས་ཚོང་འཇོན་མཁན་གྱིས་ཚོང་རྒྱབ། ཞོར་ལས་འཇོན་མཁན་གྱིས་ཞོར་ལས་བྱེད་ཀྱི་ཡོད་རེད། ད་སྲིད་ད། ངའི་ནང་གི་པ་ཕའི་འཇོན་ཐང་དེ་ནི་ཆང་རག་འཐུང་རྒྱུ་དེ་རེད། ད་དུང་དེ་འདྲས་སུ་བསྡད་པ་ཡིན་ན། རྗེས་སུ་འཚོ་བ་ག་འདྲས་སུ་སྐྱེལ་བ་རེད། ཕྲུ་གུ་མང་པོ་འདི་གས་ག་འདྲས་སུ་གསོ་བ་རེད། ཨ་ཙི། ཨ་མ་ཝེ། ཨ་ཙི། ད་ཡང་ངའི་ཕྲུ་གུ་ག་འདྲས་སུ། དེ་ད་ཟེར་བ། ནང་ལ་ཡང་ཕག་ཕྲུག་མང་དག་གོ་ད་རེ་ཆོས་རྗེ། བསྡད་ས་བྱེད་ས་ཟིག་ཡོད་མ་རེད། ངས་སྤུ་གུ་ག་ལ་བསྡད་བྱས་སྤུ་གུ་གསོད་འགྲོ་ཡིན། ཤོད་དེ་ཤོད་དེ། ནོར་བུ་ཤོད་དེ་མ་རེད་དེ་ནོར་བུ་སེང་གེ། ཨ་ཙི། ཨ་ཙི་གོང་མ་མ་ཚོ། ཨོ་ཙི་ཨོ། ཡ། ཡ་སྡུག་མ་ལུས་ཅེ། ཉ་ད། ཆོ་མེད་པའི་སྐད་ཆ་མ་ཤོད་གུབ་རི་ལི། སྤུ་གུ་མང་པོ་སྐྱེ་བ་ཁྱད་ག་རེ་ཡོད་རེད་ཨ་ནི། ཁྱེད་ཚོས་རྒྱལ་ཁབ་ནས་སྐྱོབ་གསོ་མང་ཙམ་ལེན་ནི་འགྲིག་གི་རེད་བ་ཨ་ནི། མ་གཞི་ནས་ད་རེས་སི་དེ་རང་ང་སྲས་སྐུ་ཞབས་ང་ར་འདྲ་བོ་ཞིག་སྐྱེ། ཨ་ནི་ཡིན་ན་ད་ངས་ཆང་རག་ཕར་བཞག་བྱས་ཤ་མ་བཅོས་ཟིན་ན་ངས་ལྕེ་ལྡིང་མ་ཡིན། ཨ་ལེ་ར་ཡག་པོ་ཅིག་ཡོད་ད། དེ་སྔོན་རང་གིས་ཆང་རག་འཐུང་། ད་ཆ་ཨ་རག་ཅིག་དང་འཐུང་། ད་ང་ད་ང་ག་འདྲ་ཆོ་མེད་པའི་སྐད་ཆ་མ་ཤོད་ད། དེ་ལྟ་ཡིན་དགོས་བྱུང་ངོ་། ད་ལྟ་ཏང་ཀྲུང་དབྱང་དང་རང་སྐྱོང་ལྗོངས་ཀྱི་ཚོགས་འདུ་རབ་དང་རིམ་པ་ཚོགས་རྗེས་བསྒྱུར་བཅོས་སྒོ་དབྱེ་མཐར་ཕྱིན་པ་བྱེད་དགོས་རེད་ཟེར་གྱི་མི་འདུག་ག་ཨ་ནི། ཨོ་མིན་ད་གསུང་གི། བྱས་ཙང་ངས་ཆང་དེ་ནས་ཨ་རག་དཀར་པོ་དེ་བསྒྱུར་བཅོས་ཤིག་བཏང་པ་དེ་མ་འགྲིག་པ་ག་རེ་ཡོད་རེད་ཨ་ནི། ཆང་ནས་ཨ་རག་ལ་བསྒྱུར་བཅོས་ཨེ། ཨོ་ཡོང་ང་། ཉི་མ་དེ་རིང་ནས་བཟུང་རང་ཨ་རག་འཐུང་བྱས་བསྒྱུར་བཅོས་བྱེད། བུ་དེ་ཁྱེད་ཤི་ད་ད་ཡིན་ན་ད་ག་རེ་ཞིག་ར་ཅི། ཁྱད་པར་མི་འདུག་བསྒྱུར་བཅོས་བྱེད། ཚོ་བ་ཞིག་རེད་ད། མི་ར་ད་གོ་ངའི་ལ་བླ་མ་ཡོང་དུས་ཙ་ལ་ལག་སྒམ་ཁ་ཆག་ཅིག་དང་རྩིབ་ཕྲུག་རལ་བོ་ཅིག་ཁྱེར་བྱས་སླེབས་བྱུང་། དེ་ཁྱེར་བྱས་སོ་སོའི་ནང་ལ་ཕར་ལོག་ཕྱིན་ན་འགྲིག་གི་རེད་ཨ་ནི། ཧོ་ཙི་ལ་མི་ངོ་ཚ་རྒྱུ་མེད་པ་དེ་ཡིན་ན། ཁྱོད་རང་དེར་ཡོང་དུས་ལྟོས་དང་རྩིབ་ཕྲུག་རལ་པ་ཅིག་ལས་འཁྱེར་ཡ་མེད་པ། དེ་ཁྱེར་བྱས་ད་ཡིན་ན་ཐག་རིང་ས་ཚོ་འགྲོ་རོགས་བྱེད། དེ་མ་ ཐ་མའི་ཀུ་རེ། འགྲོ་རོགས་བྱེད། ད་ཡིན་ན་འགྲོ་རོགས་བྱེད། འདི་ང་ཚོའི་སྤོ་ལགས་དམ་པ་དེ་རེད་ད་དཀོན་མཆོག་ད་ཁྱེད་རང་ཁོང་ཁྲོ་ཞེ་དྲག་མ་ལོང་། སྤོ་ལགས་དམ་པ་དེ་མཚམས་རེ་རང་འཁྱེར་རོགས་བྱེད་ད་ཡིན་ན། ད་གཟིགས་དང་། ནང་ལ་གཟིམ་ཆུང་ཁྲུས་བྱས་པས་ནི། འགྲུལ་པ་ཟ་རི་པ་རི་དེ་འདྲ་མ་གཏོགས་ཁ་ཅིག་ཡོད་རེད། ད་ཡིན་ན་ཡོང་གི་ཡོད་ཝེ། ཡོང་གི་ཡོད་དོ།